གཉིས་ནས་འཇིག་རྟེན་གི་ཐོག་ནས་བལྟས་ནས་སོང་ཟིག་གི་ད་མི་རིགས་ཟིག་གི་སྐད་ཟེར་རྒྱུ་དེ་ཁིར་གི་མཚོན་རྟགས་གཙོ་བོ་ཟིག་རེད། མི་རིགས་རང་མཚན་པ་ཟིག་གི་ཐུན་མོང་མ་ཡིན་པའི་མཚོན་རྟགས་དེ་ཁིར་གི་བརྡ་སྐད་གསར་བ་ཟིག་བཤད་རྒྱུ་ཡོད་ཀྱི་ད། དེ་མ་ཟད་ད་ལུང་བ་སོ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 ་གི་མི་འདྲ་བའི་མཚོན་རྟགས་དེ་ལུང་བ་སོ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 འི་ཁ་སྐད་མི་འདྲ་བ་དེ་རེད། འུ་ཅག་གི་གཏམ་དཔེ་ཟིག་ག་ཡར་མར་བསྐྱོད་པའི་ཤེས། ས་ཆ་གང་ཡིན་སྐད་ཀྱིས་ཤེས་ཟེར་ནི་རེད། སྐད་དེ་གོ་མ་ཐག་ཏུ་ཨོ་ད་དེའི་ནང་ནས་རེད་ཨ་བསམ་རྒྱུ་ཟིག་སྐད་ཟེར་རྒྱུ་དེ་དེ་མོ་གི་མཚོན་རྟགས་ཟིག་ཡིན་ནི་རེད་ཟེར་ནི། དེ་གི་སྐད་ཟེར་རྒྱུ་དེ་ངོས་འཛིན་སྟངས་གཉིས་ཡོད་ནི་རེད། ད་སྐད་བརྡ་རིག་པ་ཟེར་ན་ཆོག་གི། སྒྲ་རིག་པ། སྒྲ་རིག་པ་ཞིབ་འཇུག་བྱེད་མཁན་གྱི་མཁས་དབང་རྣམས་ཀྱིས་འགྲོ་བ་མིའི་སྐད་བརྡ་འདི་ཞིབ་འཇུག་ཡེད་ཚུལ་གི་གྲུབ་མཐའ་ཆེན་པོ་གཉིས་བཤད་རྒྱུ་ཡོད་ནི་རེད། གྲུབ་མཐའ་ཆེན་པོ་གཅིག་གིས་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་གི། སྐད་ཟེར་རྒྱུ་དེ་མྱི་དང་མྱིའི་བར་བརྡ་སྤྲོད་བྱེད་ཀྱི་ལག་ཆ་ཙམ་ཟིག་རེད། བརྡ་སྤྲོད་ཀྱི་ལག་ཆ་ཙམ་ཟིག་རེད་ད་ཟེར་གི་ཡོད་ནི་རེད། གྲུབ་མཐའ་གཅིག་གིས་སྐད་ཟེར་རྒྱུ་དེ་བརྡ་སྤྲོད་ཀྱི་ལག་ཆ་ཙམ་ཟིག་མ་རེད་ཟེར་ནི་རེད། སྐད་ཟེར་རྒྱུ་དེའི་ནང་མི་རིགས་ཟིག་གི་རིག་གནས་ལྟ་བ་མཛེས་དཔྱོད་ཡོངས་སུ་རྫོགས་པ་དེ་སྐད་ཀྱི་ནང་ན་ཡོད་གི་ཟེར་ནི་རེད། དེ་ཡོད་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དཔེར་བཞག་ན། ཐ་ན་གི་ཅིག་གི་ས་མགོར་གཡང་ས་ཞིག་གི་རི་མཐོ་ས་ས་གཡང་ས་གི་མྱི་གི་སྐད་ཀྱི་གདངས་མཐོ་རྒྱུ་དང་། གྲོང་ཁྱེར་དང་མྱི་འདུ་འཛོམས་མང་ས་གི་མྱི་གི་སྐད་ཀྱི་དམའ་རྒྱུ་ལ་སོགས་པ། ཐ་ན་སྐད་ཀྱི་གདངས་ཀྱི་དྲག་ཞན་འཛིན་རུང་མྱི་ཁིར་ཀ་འཚོ་བའི་འཇིག་རྟེན་དེ་འབྲེལ་བ་ཡོད་ཟེར་ནི། མྱི་རི་མགོ་ད་ཐག་རིང་འདི་ཟིག་ན་ཁྱིམ་ཚང་ཟིག་འདི་ཟིག་ན་ཁྱིམ་ཚང་ཟིག་མེད། ད་གི་ཁྱི་སྒྲ་དྲག་པོ་ཡོད་དེ་མེད་དུས། དེ་ནས་ཡོང་ནས་མྱི་ཆ་གི་སྐད་མགོ་ཧ་ལས་ཡང་མཐོ་ནི་རེད། ནམ་རྒྱུན་ཁ་བརྡ་ཡེད་དུས་སྐད་མགོ་ལྕགས་ཀྱི་མཐོ་ལོ་མ་ཡེད་ཟིག་མི་གོ་ག་ད་ས་ཡངས་མོ་ནམ་མཁའ་ཡངས་མོ་ཡིན་དུས། དེའི་སོང་ཙི་གི་ཡང་གྲོང་ཁྱེར་དང་མྱི་གི་འདུ་འཛོམས་ཆེ་ས་ཟིག་ནས་སྐད་རྒྱབ་གི་ད་ཙི་གི་སྲིབ་གི་མྱི་ཆ་གནོད་གི་རེད། ནམ་རྒྱུན་སྲིབ་གི་མྱི་དལ་མོ་ཡེད་སྐད་མགོ་དམའ་མོ་ཡེད་ཁ་བརྡ་ཡེད་ལོ་བས་སོང་ནས། ད་གི་སྐད་ཟེར་རྒྱུ་དེ་གདངས་གི་དྲག་ཞན་ཟིག་ལ་སོགས་པའི་སྟེང་ན་མྱི་རང་རང་འཚོ་བའི་འཇིག་རྟེན་གི་སྣང་ཚུལ་དེ་དེའི་སྟེང་ན་ཡོད་ནི་རེད་ཟེར་ན་གཅིག་ནས། གཉིས་ནས། མྱི་ཟིག་ག་འདིར་ཡིན་བཟང་ན། མྱི་ཟིག་ག་འདིར་ཡིན་བཟང་ན་གི་ཆ་འདྲ་ཟེར་ན། ད་ཁྱེད་ཀྱིས་འདི་ནས་དེ་རིང་ཕར་ཅིག་བཟང་རྒྱུ་རེད། ང་ཆ་ས་ནས་མྱི་ཟིག་གི་ཐོག་ག་དམོད་མོ་ཡིན་ན་ཅིག་དམྱལ་བ་བོ་ཟེར་རྒྱུ་ནི་འདི་མོ་གི་དམོད་མོ་ཡིན་ནི་རེད། དེ་ནས་དམྱལ་བ་ཟེར་རྒྱུའི་མིང་ཚིག་དེ་དེ་ད་སོང་ན་ཆོས་ལུགས་ཀྱི་ནང་གི་མིང་ཚིག་ཟིག་ར། ད་གི་ཐ་ན་མྱི་ཟིག་ག་འདིར་ཡིན་བཟང་ན་མི་རིགས་དེ་གི་ཁིར་གི་རིག་གནས་ལྟ་བ་དེ་ནང་དེ་རིང་འདྲེས་བསྡད་ནི་རེད་ཟེར་ན། སྔ་ན་རྒྱ་རེ་གི་དམྱལ་བ་བོ་ཟེར་ན་ཆི་ཟེར་ནི་རེད་ཟེར་ར་བསྒྱུར་ད་ཟེར་ནི་ཡོད། ད་ང་ཆི་ད་ལྟ་ད་རུ་ཧྲི་པ་ཚུན་དེ་ཡོད་ཟེར་ནི་རེད་ཟེར། ད་དེ་གོ་རྒྱུ་ཟིག་རྩ་བ་ཉིད་ནས་མེད་གི། ད་བཟང་ནི་ཟིག་མ་རེད་ཟེར་གོ། ག་ར་རྒྱ་སྐད་གི་ཐོག་བསྒྱུར་བཞག་དུས་དེ་གོ་རྒྱུ་མེད་གི་ཟེར། ད་ན་ཁྱེད་ཅག་གིས་བཟང་ནོ་ཆི་མོ་ཟིག་རེད་ཟེར་དུས་བོད་སྐད་གི་ཐོག་སུ་ར་སུ་བསྒྱུར་དུས་ཡང་གོ་རྒྱུ་མེད་གི། མྱི་ཟིག་གི་ཐོག་བཟང་ཚུལ་ལ་སོགས་པའི་སྟེང་ན་མི་རིགས་རང་རང་གི་སྟེང་གི་མཛེས་དཔྱོད་ལྷག་བསྡད་ནི་རེད་ཟེར། དེ་བཞིན་དུ་མྱི་ཟིག་ག་འདི་རིགས་བསྟོད་པ་ཡིན་ན། མྱི་ཟིག་ག་འཚམས་འདྲི་ཟིག་ཞུས་ན་དེ་འདྲ་ནི་མ་རེད་ར། གི་ཆ་འདྲ་ཟེར་ན། རྒྱ་འདྲ་ཟེར་ན་འཚམས་འདྲི་ཡེད་དུས་ན་གཙོ་བོ། ཟ་མ་ཨ་ཟོས་ཟེར་རྒྱུ་ནི་འདི་མོ་གི་འཚམས་འདྲི་ཡིན་ནི་རེད། དེའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྒྱ་གི་ལོ་རྒྱུས་ཀྱི་ཐོག་ནས་བལྟས་ནས་སོང་ཙི་གི་དབང་བསྒྱུར་བ་དང་ད་རྒྱལ་པོ་དང་འདི་ཆེན་པོའི་ལོངས་སྤྱོད་ཀྱི་རྒྱུགས་སྤྲོད་ཧ་ལས་པ་རེད་ར། ད་གི་གཅིག་གི་ཁྱོན་ནས་ཧ་ལས་པ་ཟེར་ནི་རེད། རྒྱ་ཆེའི་ཞིང་འབྲོག་མི་མང་ཟེར་ན་ད་འབྲོག་ཡོད་ནི་མ་རེད། ད་རྒྱ་གི་རྒྱ་ཆེའི་ཞིང་བ་མི་མང་ལོ་རྒྱུས་ཀྱི་ཐོག་ནས་ཧ་ཅང་བཀྲེས་སྐོམ་མྱོང་ནི་གི་མི་རིགས་ཟེར་ནི་རེད། ད་ཁིར་གི་ལོ་རྒྱུས་དང་དེ་མོ་ཟེར་ནི་རེད། ཉེ་དུས་སུ་ད་དཔལ་འབྱོར་ཡར་རྒྱས་སོང་ཡོད་པ་མ་གཏོགས་རྒྱ་གི་མཁས་པ་ཟིག་གིས་དེ་ཟེར་ཡོད་ནི་རེད། 中国人的历史是实实在在的饥饿史 ཟེར་ནི་རེད། རྒྱ་གི་ལོ་རྒྱུས་དེ་ལྟོགས་སྐོམ་གི་ལོ་རྒྱུས་ཟིག་རེད་ཟེར་ནི་རེད། ད་གི་ལྟོགས་སྐོམ་གི་ལོ་རྒྱུས་ཟིག་ཡིན་དུས། ད་ནམ་རྒྱུན་མྱི་ཟིག་ག་ཧོ་ཨ་རྒྱག་ད་ཟེར་ནི་འདྲ་ནི་རེད། གཅིག་གིས་གཅིག་ག་ཧོ་རྒྱག་བཞག་ཟ་མ་ཨ་ཟོས་ཟེར་དུས་ཟོས་བཞག་ཟེར་དུས་ད་འགྲིག་དོ་ནི་ཟེར་ནི་རེད། འུ་ཅག་གཏམ་དཔེ་ཟིག་ག་རྒྱ་དང་རྒྱ་ཐུག་ན་ཟ་མའི་ཡག་བཙོག་བཤད་ཟེར་ནི་རེད། བོད་དང་བོད་ཐུག་ན་གནམ་གཤིས་ཀྱི་དྲོ་གྲང་བཤད་ཟེར་ནི་རེད། ང་ཆ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་འཚོ་བ་མཐུན་རྐྱེན་ཕུན་སུམ་ཚོགས་པོ་ཟིག་མ་རེད། ད་ཞིང་ལས་དང་འབྲོག་ལས་ཀྱི་རང་བྱུང་ཐོན་ཁུངས་ཙམ་གྱི་ཧོ་ལྟོགས་མ་མྱོང་ནི་མི་རིགས་ཟིག་རེད། ད་གི་ཟ་རྒྱུ་འཐུང་རྒྱུ་བཤད་རྒྱུ་ཉུང་ནི་རེད། འུ་ཆོས་ཆི་ཟིག་བཤད་ཟིན་ཆག་མི་ཆག་བཤད་ནི་རེད་ར། འུ་ཅག་དར་ཟབ་དང་འདིའི་གོས་བཟོ་སྐྲུན་གྱི་ལག་རྩལ་ཞན་པོ་རེད། གནམ་གཤིས་འཁྱག་ནི་རེད། ད་གི་ནམ་ཡིན་ན་འཁྱག་མི་འཁྱག་དང་ཉལ་ས་བདེ་མི་བདེ། ཉལ་ས་འཁྱག་མ་འཁྱག་ད་ནི་གཅིག་གིས་གཙོ་བོ་འདྲི་ནི་རེད། གཅིག་གིས་གཅིག་གི་གཙོ་བོ་བཤད་ནི་རེད། དེ་ཡིན་སོང་ཙི་གི་ཐ་ན་འཚམས་འདྲི་ཟེར་ཚུལ་གི་སྟེང་ག་ཡིན་ན་མི་རིགས་རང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 ་གི་སྟེང་ག་གི་གོམས་གཤིས་ལོ་རྒྱུས་དེ་དེ་རིགས་འདྲེས་བསྡད་ནི་རེད་ཟེར་ནི། དེ་ཡིན་སོང་ཙི་གི་སྐད་ཟེར་རྒྱུ་ཉམས་སོང་ནོ་དེ་འདི་ཟིག་མ་རེད། བརྡ་སྤྲོད་ཅིག་གི་ལག་ཆ་ཙམ་ཟིག་ཉམས་སོང་ནི་མ་རེད་ཟེར་ནི། མི་རིགས་ཟིག་གི་འཇིག་རྟེན་ཆ་ཚང་ནུབ་སོང་ནི་རེད། སྐད་ནུབ་སོང་དུས། སྐད་ཟེར་རྒྱུ་དེའི་སྟེང་ག་ན་མིང་ཚིག་རེ་རེ་མིང་ཚིག་རེ་རེ་འདོགས་སྟངས་འདྲ་ཟེར་ན་མི་རིགས་དེ་གི་ད་འདང་རྒྱག་ཕྱོགས་མང་གི་དེ་རིགས་བརྟག་དཔྱད་ཡོང་ནི་རེད། དཔེ་འཇོག་ཁ་ཡིན་ན། ཆི་ཟེར་ནི་རེད། ད་ཟླ་བ་འདྲ་ཟེར་ཁ་ཆེ། ད་ཟླ་བའི་མིང་དེ་རྒྱ་གར་གི་སྐད་གི་ཐོག་ནས་ཟླ་བའི་མིང་དེ་མང་ཆེ་བ་ཟིག་གི་སྙིང་ཉེ་བོ་ཏག་ཏག་གི་ཐོག་ནས་བཏགས་ཡོད་ནི་རེད། རྒྱ་གར་གི་མྱི་ཟླ་བ་དགའ་ནི་རེད། དགའ་རྒྱུ་ཆི་ཟིག་རེད་ཟེར་ན། ཤིན་ཏུ་གནམ་གཤིས་ཚ་ནི་དེ་མོ་ཡིན་དུས་ནུབ་མོ་ཟླ་བའི་འོད་ཟེར་ཐོན་ཁྱེར་འོང་དུས་གཅིག་ན་ཟླ་བ་མེད་ནི་མུན་ནག་ཡིན་དུས་ཡང་ཙི་གེ་ཟིག་བསིལ་རུང་ཧར་ཚུར་ར་སོང་ནི་མ་ག་ཟླ་བ་དཀར་ནི་དེ་ཡིན་དུས་ནུབ་མོ་ཧར་ཚུར་ར་འགྲོ་འོང་ད་རྒྱ་སྲང་ང་ཉུག་ན་ཡང་བ་ནི། ད་གི་འཁྱག་ཡང་ཙི་གེ་ཟིག་འཁྱག་ནི། ཚ་བ་ཅན་གི་མྱི་དེ་བདེ་པོ་ཟླ་བ་དགའ་ནི་གི་ཟླ་བ་བཏགས་ནི་མངོན་བརྗོད་ད་མང་ཆེ་བ་ཟིག་སྙིང་ཉེ་བ་ད་དེ་སྟེང་ནས་བཏགས་འོང་ནི་རེད། འུ་ཆ་འདྲ་ཟེར་དུས་འཛམ་གླིང་ཉི་མ་དྲིན་ཆེན་པོ་ཟེར་དུས་ཉི་མ་དགའ་ནི་རེད་ཡང་། ཉི་མ་གི་ཆ་གནམ་གཤིས་འཁྱག་ས་དང་ས་འཁྱག་ས་གི་མྱི་ཡིན་དུས་ཡང་ཉི་མ་བཏགས་ནི་མིང་ཚིག་མངོན་བརྗོད་ཆི་ཟིག་ཡིན་ན་ཞེ་ས་དང་གུས་བཀུར་དེ་འབའ་ཞིག་གིས་གང་འདུག་ནི། དེ་རེད་སོང་ཟིག་གི་དེ་མོའི་མིང་ཚིག་རེ་རེ་གི་ལྟག་ག་ན་མི་རིགས་རེ་རེ་གི་འཚོ་བའི་འཇིག་རྟེན་འདི་དུ་ཡོད་ནི་རེད་དུ་བརྩིས་ནས། དེ་ཡིན་སོང་ན་ད་སྐད་ཟེར་རྒྱུ་དེ། འུ་ཅག་གི་སེམས་ཁམས་གི་གཞིས་ཁྱིམ་ལྟ་བུ་ཟིག་ངོས་བཟུང་ན་ཆོག་ནི་རེད། ད་གི་དེ་སྲུང་སྐྱོབ་བྱེད་རྒྱུ་ཧ་ལས་པའི་གལ་ཆེན་པོ་ཟིག་ནི་རེད། མྱི་ཟིག་གི་ཁིར་གི་སྐད་གསང་མཐོན་པོའི་ངང་ནས་ཁིར་གི་ཁ་ནང་གི་སྐད་ཆ་ཁིར་གི་བཤད་རྒྱུ་དེ་ཐོབ་ཐང་ཆེ་ཟིག་ཡིན་ཟེར་ནི་རེད། སྐད་གསང་མཐོན་པོའི་ངང་ནས་རང་གི་སྐད་ཆ་དེ་རང་གི་བཤད་དགོས་ན་ངོ་ཚ་དགོས་ནི། བཤད་ན་གོ་མི་ཆོད་ནི། དེ་མོ་ཟིག་གི་དུས་བ་ཐོན་སོང་དུས་མྱི་དེའི་ཐོག་ན་ཧ་གི་བདག་དབང་ཟེར་རྒྱུ་ཟིག་ཆེ་ཟིག་མེད། ཐོབ་ཐང་ཤོར་ཚར་ནི་ཡིན་དུ་བརྩིས་ནི་རེད། དེ་ཡིན་སོང་ཙི་གི་ད་བོད་ཀྱི་སྐད་ཡིག་འདི་མི་ཉམས་པ་རྒྱུན་འཛིན་ཡེད་རྒྱུ་དེ་ང་ཅག་གི་མི་མང་གི་བོད་ཀྱི་སྐད་གཙང་མ་ཟིག་ཨེ་ཤོད་བལྟས་ན་ཙམ་གི་ཡོང་ནི་མ་རེད་ར། དེ་ད་རུང་ལས་ཀ་ཕྱོགས་ཀུན་ནས་མང་ང་ཡོད་ནི་རེད། ད་དེ་ཡང་དེའི་ནང་གི་གཙོ་བོ་ཟིག་རེད། གནད་གཅིག་གི་རྒྱུ་རྐྱེན་གཙོ་བོ་ཟིག་མི་མང་གི་ཆེ་ཐུབ་ཆུང་ཐུབ་གི་བེད་སྤྱོད་བཏང་ནི་ཐར་ནས་ཁུར་མ་ཟིན་ན་བེད་སྤྱོད་བཏང་རྒྱུ་བོ་དེ་བོད་ཀྱི་སྐད་ཡིག་མི་ཉམས་ཡུན་རིང་གནས་གཅིག་གི་རྒྱུ་རྐྱེན་གཙོ་བོ་གཅིག་རེད། དེ་བས་གཅིག་གང་རེད་ཟེར་ན་སྐད་ཁུར་གི་རྫ་ཆོད་རྒྱུ་ཡང་གལ་ཆེ་ནི། སྐད་ཁུར་གི་རྫ་མ་ཆོད་ད་མི་རིགས་ཀྱི་ལ་རྒྱ་གི་ཆེད་ཏག་ཏག་སྐད་འཛིན་དགོས་དུས་ཡང་བཀོད་པ་ཡོད་ནི་མ་རེད་ར། སྐད་ཁུར་གི་ནང་ཤེས་བྱའི་སྡེ་ཚན་འདྲ་མི་འདྲ། ལག་རྩལ་གི་སློབ་སྦྱོང་། ཤེས་བྱའི་སྡེ་ཚན་ཆི་ཟིག་ཡིན་ན་སྐད་དེ་ཁུར་བོ་མི་མ་ཤེས་རུང་འཇིག་རྟེན་ཁམས་ནས་གསོན་ཐུབ་ནི། འཇིག་རྟེན་ཁམས་ནས་ཤེས་བྱ་འདྲ་མི་འདྲ་སྦྱང་ཐུབ་ནི། ལག་རྩལ་འདྲ་མི་འདྲ་སྦྱང་ཐུབ་ནི། དེ་མོ་ཟིག་ག་བསྒྱུར་མ་ཐུབ་ཙི་གི་སྐད་གནས་ཐུབ་ནི་མ་རེད། ད་མདོར་རྡོག་རྡོག་དེའི་ལས་ཀ་དེ་ཤེས་ཡོན་ཅན་དང་ཧ་གོ་ནི་ཅིག་ཕྲག་ཡོད་ནི་རེད། ནམ་ཡིན་ན་སྐད་གནས་དགོས་ནི་རེད། གནས་དགོས་ནི་རེད་ཟེར་སློབ་གསོ་ཁུར་བོ་ཡོང་ནི་མ་རེད། སྐད་ཁུར་གི་ཡར་རྒྱས་བཏང་ན་ཁུར་གི་ཤོང་ཚད་ཇེ་ཆེར་བཏང་། ཁུར་གི་ནང་གི་ཤེས་བྱ་སྣ་འཛོམས་པོ་བཏང་། དེ་གཙོ་བོ་ཟིག་རེད། ད་ལྟ་དེ་རང་གི་ཅི་བཤད་མ་བཤད་མེད་གི། གི་ཅི་མང་ཚོགས་གི་འདྲ་ཟིག་ཡིན་ན། ཆེ་བ་ཆུང་བ་གི་རང་གི་སྐད་དེ་རྒྱུན་འཛིན་ཡེད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་ཟིག་ནི་རེད་ཟེར་ན། སངས་རྒྱས་ཀྱི་ཆོས་གི་ཐོག་ནས་གལ་ཆེན་པོ་ཟིག་རེད། མི་རིགས་གི་ཐོག་ནས་ཡང་གལ་ཆེན་པོ་ཟིག་རེད། དཔེར་ན། བོད་ཀྱི་སྐད་ཕར་ཞོག་ར། རང་རང་གི་ལུང་པའི་ཡུལ་སྐད་ཙི་འདྲ་ཟེར་ན་དེ། ཅིག་བརྩེ་དུང་གི་ཅིག་གང་ཟིག་ག་མྱི་གི་བརྩེ་སེམས་གི་སྦྱོང་བརྡར་རེ་བཞག་ནས་འདི་མོ་གི་གདངས་ཟིག་རེད་ད། ང་ས་ཆ་ཆ་མེད་ཙི་ག་སོང་ཙི་ག་ལྟག་ག་ཟིག་ན་རྔ་བའི་སྐད་ཙི་གོ་བཞག་དུས་ཕྱིར་ལྟས་ཟིག་མ་བཞག་མ་གི་སུ་ཟིག་ཡིན་ན་བསམ་གི་ད། སྐད་དེ་གོ་བཞག་ཙི་ག་སྙིང་ཉེ་བོ་ཟིག་རང་བཞིན་གི་བསམ་པའི་ནང་ཐོན་ཆེ་རུང་གི་ར། དེ་ནས་གི་ཆ་ཕྱི་རྒྱལ་ཟིག་ག་དཔེར་ན་ཕྱི་རྒྱལ་ཟིག་ཨ་རི་འདྲ་ཟིག་ག་བ་ཀ་ཆེ་ད་བོད་སྐད་ཙི་གོ་དུས་100%ཐམ་པ་སེམས་ནང་དེ་མོ་གི་ཚོར་བ་ཟིག་ཡོང་རྒྱུ་རེད། ད་གི་སྐད་ཟེར་རྒྱུ་བོ་དེ་ཁུར་གི་གདངས་དང་ཚིག་ཆི་ཟིག་གི་ནང་ཡིན་ན་ལྟག་ག་ན་ཅིག་བརྩེ་བ་ཟིག་དང་ཅིག་འདི་མོ་གི་མཚོན་རྟགས་ཁྱད་པར་ཅན་ཟིག་ཡོད་གི་ཨ་ལྟར་ཟེར་ནས། དེ་སོང་ཙི་གི་ང་ཅག་གི་སྐད་གནས་ཡིག་ཟེར་གི་འདུག་རྒྱུ་བོ་དེ་གོ་དོན་ཆི་ཟིག་རེད་ཟེར་ན། ང་ཅག་གི་བོད་གི་སྐད་དེ་ཉམས་སོང་རུང་བོད་དང་བོད་གི་བར་བརྡ་སྤྲོད་ཅིག་གི་ལག་ཆ་ཟིག་གི་ཅིག་ཉན་ནི་རེད་ར། བོད་གི་སྐད་མེད་འགྱོ་ཁ་ཡིན་ནི་རེད། ང་ཅག་ཁ་རོག་ག་འདུག་ཙི་གི་བསྡད་འདུག་ནི་མ་རེད། སྐད་ཆ་གཞན་པ་ཟིག་བཤད་གོ་ནི་རེད། ཉམས་འཛིན་རུང་སྐད་བརྗེས་བཞག་ནི་རེད་ད་ར། གཞན་པ་ཟིག་བཤད་གོ་ནི་རེད། བརྡ་སྤྲོད་ཅིག་གི་ལག་ཆ་ཁོ་ན་ཡིན་ན་ད་རྒྱ་སྐད་གི་བརྡ་སྤྲོད་གི་བསྡད་ན་གཅིག་པ་རེད། ད་ཁོ་ན་ཙམ་མ་རེད་ཟེར་ནས། འཇུ་སྐལ་བཟང་གིས་དེ་བཤད་གི་ཡོད་གི། ད་ཕལ་ཆེར་དངོས་གནས་དྲང་གནས་བདེན་པ་རེད། ཅ་ལག་ཟིག་ག་འདི་རིགས་མྱིང་ཟིག་བཏགས་རུང་མི་རིགས་རང་རང་གི་འདོགས་སྟངས་མི་འདྲ་གི་ཟེར། དཔེར་ན་འུ་ཅག་གི་དེང་སང་གི་ལྕགས་རྟ། ལྕགས་རྟ་འདི་ཐོན་ཆེ་རུང་དུས་རྒྱ་གི་འདི་ཆི་ཟིག་བཏགས་ཟིག་ཟེར་དུས་自行车ཟེར་ནས་དེ་བཏགས་ཟིག་ཟེར། ད་འདི་ཁུར་གི་རང་འཁོར་རྒྱག་གོ་རྒྱུ་ཟིག་རེད་ཟེར་དེ་བཏགས་ཟིག་ཟེར། ད་འདི་བོད་གི་ས་ཐོན་རྒྱག་ཟིག་ཟེར། བོད་གི་ས་ཐོན་དུས་བོད་གི་འདི་མྱིང་ཆི་ཟིག་བཏགས་དུས་བོད་གི། ཨོ་འདི་རྟ་ཟིག་ར། འདི་རྟ་གི་ནང་ནས་འདི་ལྕགས་གི་རྟ་ཟིག་རེད། ད་འདི་ལྕགས་རྟ་ཟིག་རེད་ཟེར་ནི་རེད། འདི་རིགས་སོང་ཙི་གི་ཅ་ལག་ཟིག་གི་མྱིང་འདོགས་སྟངས་ཡིན་རུང་མི་རིགས་རང་རང་གི་མྱིང་འདོགས་སྟངས་དེ་ཁྱོན་ནས་མི་འདྲ་གི་ཟེར་བོ། དེ་མི་འདྲ་དུས་ན་དེ་མྱིང་འདོགས་སྟངས་མི་འདྲ་རྒྱུ་མྱི་རང་རང་གི་འཚོ་བའི་གཏན་ཚིགས་དང་ཤེས་བྱ་ངོས་འཛིན་ཚུལ་གི་གཏན་ཚིགས་མི་འདྲ་ནི་རེད་ར། དེ་ཡིན་སོང་ཙི་གི་སྐད་ཟེར་རྒྱུ་དེ་མིང་ཚིག་རེ་རེ་གི་ལྟག་ག་ན་ང་ཅག་གི་གོ་དོན་ཟིག་ག་མང་ཟིག་ཡོད་ནི་རེད། ད་གི་སྐད་ཡིག་དེ་རྒྱུན་འཛིན་ཡེད་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ད་གི་ཆི་ཐུབ་ཅུང་ཐུབ་གི་སྐད་ཟིག་བཤད་ཚིག་གི་ད་གི་ད་གཙོ་བོ་འུ་ཅག་གི་ཉེ་འཁོར་ན། འཚོ་བའི་ཉེར་སྤྱོད་དུ་སྔ་ན་མེད་རྒྱུ་སྣ་ཚོགས་ཟིག་གི་གང་ཆེ་རུང་ཟིག་གི་ཐ་སྙད་ཀྱི་རྫ་མ་ཆོད་དུས་དེ་ནས་དཀའ་ངལ་བྱུང་གོ་ནི་རེད། ད་ཏག་ཏག་ཁག་མེད་གི། ཁག་མེད་གི། ད་ཡིན་ན་ཡང་ད་ཆེ་བ་ཆུང་བ་གི་འུ་ཅག་གི་སྐད་དེ་ཟིག་གི་བཤད་ན་སྐད་དེ་ངར་ཅིག་གི་སྐད་དེ་འུ་རིགས་ཅིག་གི་སྤྱོད་སྒོ་ཅན་ཟིག་གི་བསྒྱུར་མ་ཐུབ་དུས་དེ་བཀོད་པ་ཡོད་ནི་མ་རེད་ར། བོད་གི་སྐད་ཟེར་རྒྱུ་དེ། སྤྱིར་བཏང་གི་ཁུར་ཀ་རྒྱལ་མཚམས་ནས་འདུས་བསྡད་པ་ནི་སྐད་ཟིག་རེད། རྒྱལ་མཚམས་ནས་འདུས་བསྡད་པ་ནི་སྐད་རེད་ཟེར་དོན་ཆི་ཟིག་རེད་ཟེར་ན། བོད་ཀྱི་ད་ལྟ་འུ་ཅག་གི་ཁྱབ་ཁོངས་ན་ཡོད་ནི་མདོ་དབུས་ཁམས་གསུམ་གི་ནང་ན་འདིའི་སྐད་དེ་བེད་སྤྱོད་གཏོང་བཞིན་པ་རེད། དེ་མ་ཟད་འབྲུག་རྒྱལ་ཁབ་འདྲ་ཟེར་ན་ཕྱི་རྒྱལ་ཟིག་རེད། དེ་ན་འུ་ཅག་གི་སྐད་བེད་སྤྱོད་གཏོང་གོ་གི། འབྲས་ལྗོངས་ཡང་ཁོ་ཕྱི་རྒྱལ་ཟིག་རེད། དེ་ནའང་བེད་སྤྱོད་གཏོང་གི་ཡོད་གི། དེ་བཞིན་དུ་ད་རྒྱ་གར་ནང་ན་ད་བཙན་བྱོལ་བ་རེད་མ་གཏོགས་ཕྱི་ཁོ་གཏན་སྡོད་གི་མྱི་གི་འདིར་བེད་སྤྱོད་གཏོང་གོ་དུས། བོད་ཀྱི་སྐད་འདི་ཙིག་གེ་ཟིག་འདི་ཟིག་རེད། རྒྱལ་མཚམས་ནས་འདུས་སོང་ནས་ད་རྒྱལ་སྤྱི་ཅན་གྱི་སྐད་ཀྱི་ཆ་ཤས་ཟིག་རེད་ཟེར་ན་ཆོག་གི། ཡིན་ནའང་ཁོ་བེད་སྤྱོད་གཏོང་མཁན་གྱི་མི་ཤིན་ཏུ་ཉུང་ཉུང་རེད། བེད་སྤྱོད་གཏོང་མཁན་གྱི་མི། འདི་རིགས་སོང་དུས་འུ་ཅག་གིས་གང་ལྟར་སྐད་ཡིག་དེའི་ཐོག་ཐམས་ཅད་ཀྱིས་ཤུགས་བརྒྱབ་ནས་ད་ཅིག་སྐད་ཡིག་འདྲེས་མ་སྐད་ཆ་འདྲེས་མ་མི་བྱེད། ད་མིང་ཚིག་ཕུན་སུམ་ཇེ་ཚོགས་གཏང་རྒྱུ། དེ་འཕྲོ་ཐམས་ཅད་ཀྱི་བེད་སྤྱོད་བཏང་ནས་སྐད་དེ་གོ་ན་སྣ་ནང་སྙན་པོ་ཟིག་དང་ཅིག་སྣ་ནང་འབྱོར་བོ་ཟིག་དེ་མོ་ཟིག་སྐད་ཀྱི་གལ་ཆེན་པོ་རེད། དེའི་སྐད་དེ་ལོ་ལོན་ཆ་ཟིག་དང་ཨ་ཁུ་ཆ་ཟིག་གི་ཁ་ནང་ནས་ཡོང་དུས་མཛའ་མོ་ཟིག་ནས་ན་ཆུང་ཅིག་གི་ཁ་ནང་ནས་ཡོང་དུས་མི་མཛའ་ནི་ཟིག་ག་ལོག་སོང་དུས་ཚར་སོང་ནི་རེད་ར། དེའི་སོང་ཙི་གི་ཁོ་ཚིག་གི་ཅིག་གི་ཆི་ཟིག་གོ་ནོ་ན་ཆུང་གི་སྤྲོ་སྣང་གི་ཡང་དར་སྲོལ་དང་མཐུན་པའི་ཐ་སྙད། དེ་མིན་ནང་ཙི་གེ་ཟིག་ཡོང་རྒྱུ་རེད། གཞན་སྐད་ཙི་གེ་རེ་འདྲེས་སྲིད་གི་རེད། དེ་མི་སྐྱོན་གི། ད་ལྟ་ར་ལ་ལ་ཟིག་གི་ཧ་ཅང་གི་གུ་དོག་པོ་ཡིན་ན་མི་ནང་ཁྱོན་ནས་གཞན་སྐད་གི་ཤུགས་རྐྱེན་དེ་མིན་འདྲེས་ག་མི་འཇུག་གི། དེ་གོ་གི། ད་དེ་འཚོ་བའི་ནང་ནས་ཅག་ཅིག་མི་སྐྱོན་གི་བསམ་གི། དེ་ནས་སྤྱིར་བཏང་གི་འུ་ཅག་གི་སྐད་གི་ཆགས་འཇིག་ཟེར་རྒྱུ། འུ་ཅག་གི་ཁ་ནང་ནས་འཇིག་གོ་ནི་རེད། འདི་བེད་སྤྱོད་གཏོང་མཁན་གི་མི་རེ་རེ་གི་ནང་ནས་དེ་གཙོ་བོ་གཅིག་རེད། སྐད་གི་ཐ་སྙད་ཟེར་ན་འདྲ་གི་ཤེས་བྱ་གི་ཁྱབ་ཁོངས་གི་འདང་གི་མེད་ནི་རེད། དེ་གཉིས་རེད། གསུམ་ཆི་ཟིག་རེད་ཟེར་ན་མཁས་པ་ཡི་གེ་འབྲི་མཁན་གི་ལག་གི་ནང་ནས་ཡང་སྐད་འགྱུར་འགྱོ་གོ་ནི་རེད། སྐད་ཁྱོན་ནས་རྩ་བ་ཉིད་ནས་འགྱུར་འགྱོ་གོ་ནི་རེད། སྐད་གི་འབྲི་སྟངས་ད། ཕར་ར་བལྟས་བཞག་ན་བོད་ཡིག་ཡིན་ནི། ནང་གི་ཚུར་ར་རིག་འདུག་རྒྱུ་རྒྱ་ཡིག་ཡིན་ནི། དེ་མོ་ཟིག་དེང་སང་འབྲི་ནས་འགྱོ་གོ་ནི་རེད། ད་ཐམས་ཅད་པོ་ཆག་འཇིག་ཤོར་གི་ཡོད་ནི་རེད། ད་གི་སྐད་གི་ཆག་འཇིག་ཟེར་དུས་ནམ་ཡིན་ན་མང་ཚོགས་ཆ་ཚིག་ཁུར་བོ་ལེན་གི་ཡོད་མ་རེད་དེ། ད་རེས་སོང་ཙི་གི་ད་གི་སྐད་དེ་ཚོའི་སྟེང་ནས་ཆི་ཐུབ་ཆུང་ཐུབ་གི་ཤུགས་རྒྱག་རྒྱུ་དེ་ཧ་ལས་གལ་ཆེན་པོ་རེད་བསམ་འདུག་གི། ད་གི་སོ་སོའི་སྐད་ཆ་སོ་སོས་བཤད་རྒྱུ་ངོ་མ་གནོང་བ་ཟིག་སྤྱིར་བཏང་གི་འུ་ཅག་གི་ད་འདི་རིགས་བོད་ཟེར་ན་མི་སྐྱ་གིས་ད་རང་བསམ་བློ་ཆུང་ཆུང་ཟིག་ཡིན་འདང་བརྒྱབ་ན་ཤིན་ཏུ་མི་མང་ང་ཟིག་རེད་ར། ད་འདིའི་སྐད་དེ་ད་དེ་རིགས་ཁྱོན་ནས་ཉམས་ནི་མ་རེད། དེ་མི་བསམ་ནི་རེད། ད་གལ་ཏེ་སྐད་ཚིག་ཏག་ཏག་མགྱོགས་པོ་ཡིན་ཉམས་ནི། ད་དེ་ཕྱིའི་མཐུན་རྐྱེན་ནང་གི་མཐུན་རྐྱེན་ཆ་ཚང་ཚང་དུས་མི་རབས་གཅིག་གི་ཡོངས་སུ་རྫོགས་པ་ཉམས་སྲིད་པ་རེད། ད་དཔེར་ན་རྒྱལ་རོང་གི་ས་ཆ་ཆ་གི་མི་ར་སོང་ཙི་གི་ཁུར་གི་ཆེ་གི་ཡུལ་སྐད་དེ་དེ་རིགས་རྩ་བ་ཉིད་ནས་ཉམས་སོང་གི། མི་རབས་གསར་བ་ད་མི་རབས་གསར་བ་ལོ་30་ནང་ཅན་དེའི་འཕྲོ་ལོ་20་ཐམ་པ་མ་རང་ཆེན་པོ་ཡར་སྐྱེས་དུས་ནས་རྒྱ་སྐད་རྐྱང་རྐྱང་མ་རྩ་བ་ཉིད་ནས་མི་ཤེས་ནི་ཟིག་ལོག་སོང་བ། དེ་མ་ཤེས་ཡ་ལོག་སོང་དུས་ད་རྒྱ་སྐད་རྐྱང་རྐྱང་མ་མ་ཤེས་ན་ཆི་ཟིག་གི་དེ་ཡོད་གི་ཟེར་དུས་ད་བོད་ཟེར་གི་འདུག་རྒྱུ་རོ་དེ་དེ་ཐང་ནས་ཤོར་འགྱོ། སྐད་རིགས་གཞན་པ་ཟིག་གི་ནང་ད་ལྟ་ང་ཟེར་རྒྱུ་བསམ་བློ་གི་བརྩེ་དུང་ཆགས་སྡང་མྱི་དང་མྱིའི་བར་གི་འབྲེལ་བ། མྱི་དང་མྱིའི་བར་གི་འབྲེལ་བ་གི་ཚིག་གི་མཚོན་བྱེད་ཟེར་འགྲོ་དེ་འདྲ་ནི་མ་རེད། གཅིག་གི་ནང་ཡོད་རྒྱུ་གཅིག་གི་ནང་ཡོད་ནི་མ་རེད། དཔེར་ན་མྱི་དང་མྱིའི་བར་གྱི་འབྲེལ་བ་མཚོན་བྱེད་ཀྱི་ཚིག་ཟིག་མྱི་ཟིག་མྱི་ཟིག་གི་བློ་སེམས་རྣམ་དག་ཡིན་ནོ་མཚོན་བྱེད་ཀྱི་ཚིག་ཟིག་ཚིག་རེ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 ་འདྲ་ནི་མ་རེད། དེ་རིགས་སོང་ཙི་གི་འུ་ཅག་གིས་ཆི་ཟིག་གོ་ནི་རེད་གོ། སྐད་རིགས་གཞན་པ་ཟིག་གི་ཤེས་བཞག་དུས་སྐད་རིགས་གཞན་པ་རྐྱང་རྐྱང་ཟིག་མ་ཤེས་དུས་སྐད་རིགས་གཞན་པ་དེ་ལ་བརྟེན་ནས་བསམ་བློ་གཞན་པ་ཟིག་ཁོག་གི་ནང་འཛུལ་ན་དེ་གི་གཞན་པ་ཟིག་གི་ཆགས་འགྱོ་གི་ཟེར་ན། དེ་གི་སྐད་ཡིག་དེ་ཚོའི་ཐོག་ག་ཤུགས་རྒྱབ་ཙི་གི་ཆོས་གི་སྟེང་ནས་ཕན་ཡོན་ཡོད་ནི་རེད། འཇིག་རྟེན་གི་སྟེང་ནས་ཡང་དོན་དག་ཡོད་ནི་རེད། དེ་མི་རིགས་ཟིག་ཡིན་ནི་ཡིན་དུ་གནས་པའི་སྲོག་རྩ་ཟིག་རེད། དེ་འུ་ཅག་མྱི་རེ་རེ་གི་འགན་ལེན་ན་དེ་རིགས་ཤུགས་རྒྱག་རྒྱུ་གལ་ཆེན་པོ་རེད་དེ་ཟེར་ནས། དེ་གཅིག་རེད། དེ་ནས་གཉིས་ནི་ད་འུ་ཅག་ཆི་ཟིག་རེད་ཟེར་ན། གཙོ་བོ་ད་ང་ཅག་གནའ་དང་འདྲ་ནི་མ་རེད་ར། གནའ་ཟིག་འདྲ་ཟེར་ན་འུ་ཅག་གི་ལུང་པ་ཁུག་ཀྱོག་ཟིག་གི་ནང་འུ་ཅག་ཁེ་རེ་བསྡད་བསྡད་ནི་རེད། ཡར་རྒྱས་ཟེར་རྒྱུ་ཟིག་ཆེ་ཟིག་ཅིག་ཡོད་ནི་མ་རེད། ད་གཞན་ཟིག་འགྱུར་ཤི་འགྱོ་གི་ཟེར་རྒྱུ་ཟིག་ཆེ་ཟིག་ཅིག་ཡོད་མ་རེད། ད་ལྟ་འདི་ཟེར་ན་འུ་ཅག་གི་འགལ་རྐྱེན་གྱི་མདུང་རྩེ་རབ་དང་རིམ་པ་ཟིག་གི་ངང་ནས་ཡོད་ཚད་པོ་ཆག་འཇིག་དང་ཤི་གསོན་ན་གདམ་ག་ཡི་སྒོ་ནས་འདི་མོ་ཟིག་གི་སྐབས་དོན་དུ་ནི་རེད། དེ་རིགས་སོང་དུས་དེའི་ནང་གི་སྐད་ཡིག་དེའི་ནང་གི་གཙོ་བོ་གཅིག་རེད། ད་གི་མྱི་གི་རང་བཞིན་མྱི་དང་མྱིའི་བར་གྱི་འབྲེལ་བ་དེ་ཡང་དེའི་ནང་གི་གཙོ་བོ་གཅིག་རེད། མྱི་དང་མྱིའི་བར་གྱི་གུས་བཀུར། དེ་ཡི་སོང་ཙི་གི་རྒྱ་ནི་འདྲ་ཟེར་མཁན་ན་ད་གཙོ་བོ་རྒྱ་ན་རྒྱ་ཟེར་གི་འདུག་གོ་རྒྱུ། རྒྱ་གི་ཤུགས་རྐྱེན་གི་ཆ་ཤས་གི་ཆེ་གོ་ནི་རེད། རྒྱ་ནང་མ་ར་སོང་ཡ་ར་སོང་སློབ་གྲྭ་སོང་ན་རྒྱ་ཡིག་སྦྱང་དེ་རེད། ཡིན་ན་ཡིན་ནའང་སློབ་གྲྭ་འགྱོ་དགོ་ནི་རེད། རྒྱ་ཡིག་སྦྱང་དགོ་ནི་རེད། དེ་ང་རིགས་གཅིག་གི་རང་གི་རང་བཞིན་དེ་ང་རིགས་གཅིག་གི་སྟེང་ནས་མི་ཉམས་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་གི། རྒྱ་འདྲ་ཟེར་ན་ཁིར་གི་བཤད་རྒྱུ་ད་ཅིན་ལའོ་ཨ་ཡུ་ཟེར་ནི་རེད། བྱིས་པ་རྒན་བཀུར་གཞོན་གཅེས་ཟེར་བཤད་ནི་རེད། ད་དངོས་ཡོད་ཀྱི་འཚོ་བའི་ནང་དངོས་གནས་དྲང་གནས་ད་ལྟ་ཆེན་པོ་ཡོད་མ་རེད། ད་ཁྱེད་ཅག་རྒྱ་ནང་གི་གྲོང་ཁྱེར་ཅིག་སོང་ད་ནུབ་མོ་ཚེ་ན་ཟ་ཁང་ཡག་པ་ཟིག་གི་ནང་ཡིན་ན་མང་ཆེ་བ་ནང་ན་ཆུང་གི་གང་འདུག་ནི་རེད། དེ་འཕྲོ་ཞ་ཡི་ཆུང་ཆུང་ད་ཆི་ཡོད་ནི་མེད་ནི་ཅི་རིགས་རེད། ལོ་ལོན་ཆ་ག་ད་ཞ་ཡི་ཆ་ག་ནམ་ཡིན་ན་ཁང་སྲུང་ཡིན་ནི་རེད། ལོ་ལོན་ཆ་ག་ཁྱིམ་ནི་ད་ཟ་ས་འཐུང་ས་སྐྱིད་པོ་འགྱོ་གི་ནི་ཤིན་ཏུ་ཉུང་ཉུང་རེད། ད་གི་རྒྱ་ལྟ་བུ་ཟེར་ན་དེ་མོ་གི་དེ་ཆེན་པོའི་སྟེང་ནས་ཧ་ཅང་གི་སྤྱོད་པ་ཐ་ཤལ་རེད་ཟེར་ན། ད་གི་ང་ཆི་གི་དེ་ཆེན་པོའི་སྤྱོད་པ་ཆི་ཟིག་གོ་ནི་རེད་ད། ལད་མོ་མི་ཡ་ང་རིགས་ཆེ་བོ་ལ་རང་གི་རྒན་བཀུར་གཞོན་གཅེས་ད་ད་གི་བརྩི་བཀུར་གི་ལྟ་བ་མྱི་དང་མྱི་བར་དེ་ཆེན་པོ་རྒྱུན་འཛིན་ཡེད་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་གི། དེང་སང་བཤད་གོ་རྒྱུ་ཡོངས་ཁྱབ་ཀྱི་རིན་ཐང་གི་ནང་ང་དམངས་གཙོ་རང་དབང་འདྲ་མཉམ་ཆེན་པོ་འདི་དང་མྱི་དང་མྱིའི་བར་གྱི་བརྩེ་སེམས་དག་པའི་གི་བརྩི་བཀུར་གཉིས་ཀ་ཁྱོན་ནས་འགལ་ནི་མ་རེད། འདི་ཐམས་ཅད་པོ་མི་རིགས་གཅིག་གི་ནང་འཛུགས་ཐུབ་རྒྱུ་ཟིག་རེད། ངས་བལྟས་ན། དམངས་གཙོ་རང་དབང་འདྲ་མཉམ་ཟེར་གི་འདུག་རྒྱུའི་ལྟ་བ་དེ་འཛམ་བུ་གླིང་ནས་གཅིག་གིས་གཅིག་ག་ཁྱབ་ནས་འགྱོ་གོ་ནི་ཟིག་རེད། ང་ཆེ་བོད་མི་རིགས་ཀྱི་ངེས་པར་དུ་དང་ལེན་དགོ་ནི་ཟིག་རེད། རེད་དེ་ད་ལྟ་བོད་མི་རིགས་རང་གི་མྱི་དང་མྱིའི་བར་ལྷག་བསམ་རྣམ་དག་ཡིན་གྱི་བརྩེ་བ་ཡོད་ཀྱི་ཁྱིམ་ཚང་ཟེར་ན་འཆམ་མཐུན་ཡིན་གྱི་ལོ་ལོན་བཀུར་གྱི་ཞ་ཡི་གཅེས་ཀྱི་འདི་གི་ལྟ་བ་འདི་ཐམས་ཅད་པོ་འགལ་བ་མ་རེད། འདི་ཐམས་ཅད་པོ་མི་རིགས་གཅིག་གི་ནང་ལྷན་ན་བཙུགས་ན་འཛུགས་ས་འགྱོ་ནི་ཟིག་རེད་དེ་ཟེར་ནས། དཔེ་བཞག་ན་གི་ཁྱེད་ཀྱིས་འཇར་པན་འདྲ་ཟིག་ག་ཆ་ཞོག་ད། རྒྱ་ཤར་ཕྱོགས་ནས་དཔེ་ལྟ་གི་འདུག་ས་བོ་ར། ནུབ་ཕྱོགས་ཀྱི་ནུབ་ལུགས་ཅན་ན་བསྒྱུར་ནི་སྟེང་ནས་དཔེ་ལྟ་གི་འདུག་ས་བོ་རེད། རེད་དེ་འཇར་པན་ལྟ་བུ་ཟེར་ན་འཛམ་གླིང་གི་སྟེང་ནས་གུས་ཞབས་ཀྱི་རིག་གནས་ཆེས་མཐུག་ས་ཟིག་རེད། མགོ་མི་མགོ་གཉིས་བར་མགོ་སྒུར་མགོ་སྒུར་ཚིག་ཀ་ཁུར་ཟིག་བཤད་དུས་གཅིག་ག་གཅིག་ག་མགོ་སྒུར་ནི་མྱི་ཟིག་གནོད་གི་འདུག་རྒྱུ་ཟིག་སྒུར་ནི་རེད། དངོས་གནས་དྲང་གནས་བཤད་ན་དམངས་གཙོ་རང་དབང་གི་ལྟ་གྲུབ་འཇར་པན་འཛམ་གླིང་གི་ཤར་ཕྱོགས་ཀྱི་སྟེང་ནས་དཔེ་ལྟ་གི་འདུག་ས་གི་དམངས་གཙོ་གི་ལུང་བ་དང་ཡར་ཐོན་ཅན་གི་ལུང་བ་རེད་ད། དེའི་ནང་ང་ཡིན་ན་མྱི་དང་མྱིའི་བར་གྱི་གུས་ཞབས་ཆག་ཁྲིམས་ཤོར་ཡོད་ནི་མ་རེད་ཟེར་ན། དེ་ངི་ཆོའི་མྱི་དང་མྱིའི་བར་གི་བརྩི་བཀུར་དང་གུས་ཞབས་དེ་རྒྱུན་འཛིན་ཡིན་ཙི་གི་དེ་ཆག་གྲུམ་ཤོར་དགོས་རྒྱུ་ཟིག་མ་རེད། རྒྱ་ནག་ལྟ་བུ་ཟིག་ན་སྡུག་ནི་རེད། ད་དེ་ནས་ཤར་ཕྱོགས་ནས་ད་འཇར་པན་ལྟ་བུ་དངོས་གནས་དཔེ་ལྟ་ས་རེད་བསམ་གི། དེ་གི་ནུབ་ཕྱོགས་པ་སྤྱིར་བཏང་གི་ད་མྱི་གི་བར་གི་དེའི་བརྩེ་བ་དེ་ཙི་གེ་ཟིག་སྲབ་ནི་རེད། དེ་གཅིག་བྱས་ན་དེང་རབས་གི་དཔལ་ཡོན་དང་མྱི་གི་བར་ན་སྙོམས་སྒྲིག་ཡེད་ས་མི་འགྱོ་རྒྱུ་གནད་འགག་ཟིག་ཡོད་ནི་ཡིན་ན་ཆི་ཟིག་ཡིན་ནི་མི་ཤེས། དེ་གི་དེའི་སྡོམ་ཚིག་བཀོད་ནི་རེད། ད་ནུབ་ཕྱོགས་གི་ཨ་རི་འདྲ་ཟིག་ཡིན་ན། བྱིས་པའི་ལྷ་ཡུལ་རེད་ཟེར་ནི་རེད། དར་མའི་གཡུལ་ས་རེད་ཟེར་ནི་རེད། ལོ་ལོན་གི་དམྱལ་བ་རེད་ཟེར་ནི་རེད། དེ་གོ་དོན་ཆི་ཟིག་རེད་ཟེར་ན། ཁིར་ཆོས་ཞེ་གི་ཞ་ཡི་བདག་ཡིན་ནི་རེད། ཏག་ཏག་མ་འོངས་པ་ཟེར་རྒྱུ་གཙིགས་ཆེན་ཡིན་ནི་རེད། བྱིས་པ་ཟེར་ན་ཧ་ལས་པ་མཐོང་རྒྱག་ནི་རེད། ན་ཆུང་དར་མ་ཟེར་དུས་ད་དཀའ་ལས་རྒྱབ་ན་འགྲན་རྩོད་གི་ནང་ནས་ད་ཞེ་གི་དབྱེན་ཕྲུག་ཟིག་ད་དབྱེན་ཕྲུག་ཟིག་རེད། ད་མེ་མདའ་མེད་ནི་དབྱེན་ཕྲུག་ཟིག་ར་གཡུལ་ས་ལྟ་བུ་ཟེར་ནི། ལོ་ལོན་ཁྱེར་འོང་དུས་ད་དམྱལ་བ་ཡིན་ཟེར་ནི་རེད། དེ་གོ་དོན་ཆི་ཟིག་རེད་ཟེར་ན། ཟ་རྒྱུ་མེད་འཐུང་རྒྱུ་མེད་ནི་དོན་དག་མ་རེད། མྱི་ཚེ་གང་ལས་ཀ་ལས་ནི་དེའི་ཆ་ཡར་རྒྱབ་བཞག་ནོ་ད་དེའི་སྟེང་ནས་རིན་མེད་གི་ངང་ནས་སྲིད་གཞུང་གི་གསོ་ནི་རེད། མཐུན་རྐྱེན་འཛོམས་ཐག་ཆོད་པོ་ཡོད་ནི་རེད། རེད། ད་ལོ་ལོན་དུས་རང་རང་གི་ན་ཆུང་དང་ཞ་ཡི་ཐམས་ཅད་པོ་ཧ་ར་ཐག་ཇེ་རིང་ཇེ་རིང་ང་སོང་དུས་ཁེར་རྐྱང་གི་སྣང་བ་ཟིག་ཤུགས་ཆེན་པོ་ཟིག་ཡོང་གོ་ནི་རེད། གཅིག་རེད། གཉིས་ནས་ཆོས་དང་འདིའི་སྟེང་ནས་རེ་བ་རྒྱག་ས་མེད་དུས་ད་ཕུགས་བསམ་ཟེར་རྒྱུ་ཟིག་མེད་སོང་ནི་རེད། དེ་ད་མྱི་གི་སེམས་ཁམས་འཇིགས་སུ་རུང་བ་གཅིག་རེད། ད་ནི་འདང་རྒྱབ་ཁྱེར་འོང་དུས་ད་ཆི་ཟིག་རེད་ཟེར་དུས། ཤི་རྒྱུ་བོ་སྒུག་དགོས་བཞག་ནི་རེད། ད་ཤི་རྒྱུ་ཟེར་རྒྱུ་དེ་ནམ་ཡོང་ང་བསམ་ནོ་བསྡད་ཙི་གི་ད་དངོས་གནས་དྲང་གནས་གི་སྐྱིད་པོ་ཡོད་པ་མ་རེད། ད་ཧ་ཅང་གི་ཧ་ར་བལྟས་ཙི་གི་མྱི་ཟིག་སེམས་ཕམ་ཆེ་གི་གནས་ཚུལ་དེ་མོ་ཟིག་རེད་ཟེར་གོ་གི། དེས་ན་གི་ཆ་བོ་འདྲ་འདྲ་ཟིག་ཡིན་ན་སུ་ར་དེ་བལྟས་ཙི་གི་ང་བལྟས་ན་གོ་བ་ལྡོག་ལྡོག་གི། ཆི་ཟིག་རེད་ཟེར་ན་ལོ་ལོན་གི་ལྷ་ཡུལ་ཟིག་རེད། ད་གི་ཆ་དར་མའི་གཡུལ་ས་ཡིན་གྱི་མ་རེད། ད་འགྲན་རྩོད་མེད་ག་ད་གི་བྱིས་པའི་ལྷ་ཡུལ་ཁྱོན་ནས་ཡིན་གྱི་མ་རེད། ད་གི་ཞ་ཡི་ཆ་ཟིག་ཟིག་སྐད་ན་ཐང་ད་ལོ་ལོན་དུས་མི་ཆེ་བོ་དེ་དངོས་གནས་དྲང་གནས་གི་ལུང་པ་གཞན་ནས་སྐྱིད་ས་ཟིག་ཡིན་པ་དེ་100%ཐམ་པ་རེད་ད། གང་རེད་ཟེར་ན་དཔེར་ན་ད་ལྷ་ས་ནས་འདྲ་ཟིག་ཆ་བཞག་ཁ་ཡིན་ན་ང་ཆ་ཀ་ཡུན་རིང་དེ་ནས་བསྡད་ནི་རེད། ད་ལོ་ལོན་ཆེན་འདི་རེད་སྐོར་ར་ཡིན་ནི་ད། ཉིན་ཙི་ག་ཁིར་ཀ་འཆར་ཅན་གི་ལས་ཀ་དེ་ལས་རྒྱུ་ཡོད་ནི་རེད། ཉིན་ཙི་ག་སང་ཉིན་ང་དེ་ལས་དགོས་གནངས་ཉིན་དེ་ལས་དགོས་བསམ། ད་ནི་ངར་ཅན་མཐོང་ན་སྐྱིད་པོ་ཡོད་བསྡད་ཙི་གི་དེའི་གི་ལོངས་སྤྱོད་དེ་གཞན་པ་ཟིག་གི་སྤྱོད་ཐུབ་རྒྱུ་ཟིག་མ་རེད་ར། ད་གི་ད་འཆི་བ་ཟེར་གི་འདུག་རྒྱུ་བོད་གི་མྱི་མཚོན་ན་དེ་བོད་གི་འཆི་བ་ལྟ་ཚུལ་དག་དམིགས་བསལ་བ་ཟིག་རེད། འཆི་བ་ཟེར་རྒྱུ་ཧ་ལས་དགོས་སའི་སྐྲག་དགོས་ས་ཟིག་བརྩི་ནི་མ་རེད། འཆི་བ་མི་རྟག་པ་ཟེར་དུས་ད་ནམ་ཡིན་ན་མགོ་ཡོང་ཆོག་ཆོག་ག་ཧ་ལས་མི་དགོས་ས་ཟིག་བརྩི་འདུག་ནི་ར། ད་གི་སོ་སོའི་སྐོར་ར་ཡི་སྒྲུབ་སྦྱོང་ཡི་དེ་ཡིན་སོང་ཙི་གི་སྐྱེ་བ་ཕྱི་མ་ཟིག་ག་ཁོ་ཡག་པ་ཟིག་ཡོད་བསམ་ནི་དེ་རིགས་བསམ་བློ་བཏང་དུས་བོད་གི་མྱི་གི་ལོ་ལོན་གི་སྟེང་ནས་སེམས་ཁམས་གཞན་གི་མི་རིགས་ག་མེད་ཀྱི་ཐུན་མོང་མ་ཡིན་པའི་སྤྲོ་སྣང་ཟིག་དང་སྐྱིད་སྣང་ཟིག་ཡོད་གི་བསམ་ལེ་གི། ལོ་ལོན་དུས་ད་རུང་ད་ང་སྐོར་ར་100ཐམ་པའི་ཁ་གང་བཞག་ང་མ་ཎི་དུང་ཕྱུར་ཟིག་གི་ཁ་གང་བཞག་ཟིག་ཧར་ཚུར་ར་གཅིག་གི་གཅིག་ག་སོ་སོའི་དེ་མོ་ཟིག་གི་ཁ་གང་བཞག་དུས་གྲུབ་འབྲས་གི་ཚོར་སྣང་ཤུགས་ཆེན་པོ། མགོ་སེར་ཅན་འདྲ་ཟེར་ན་ལོ་ལོན་དུས་ད་གྲུབ་འབྲས་ཁྱོན་ནས་ཡོད་ནི་མ་རེད། ད་གྲུབ་འབྲས་གི་ཚོར་སྣང་ཟེར་ན་ཁོས་ཅིག་ཅིག་ལས་ཀ་དགའ་ཟིག་ལས་བསམ་དུས་སྤྲོ་སྣང་ཡོད་ག་ད། དེ་རིགས་སོང་དུས་ལོ་ལོན་གི་སེམས་ཁམས་ཁྱད་པར་ཅན་ཟིག་ཡོད་གི། ད་གི་ཆ་ཀ་ལོ་ལོན་ཟེར་གི་འདུག་རྒྱུ་འདི་ན་ཡོད་ཚད་པོ་ཆ་ཚང་བ་འགྱོ་དགོས་སའི་ལམ་འདྲ་མོ་ངས་གཅིག་གཉིས་འགྱོ་དགོས་སའི་ལམ་མ་རེད་ར། དེ་ཟིག་ང་ཅག་སུ་ཡིན་ན་ལོ་ལོན་དུས་སྐྱིད་པོ་ཟིག་ཡོང་རྒྱུ་ཤིན་ཏུ་གལ་ཆེན་པོ་རེད། རེད། ད་གི་དེའི་སྐྱིད་པོ་གི་འཇིག་རྟེན་འདི་ཆགས་འཇིག་འགྱོ་མི་ཉན་གི་ཟེར་ན་ད་ཁ་ཚང་གི་དོན་དག་རེད་ང་ཆི། དེ་བཞིན་དུ་དེའི་ཐོག་སྣོན་པ་ཟིག་ཆི་ཟིག་རྒྱག་དགོས་ཟེར་དུས་ཕྱི་རབས་པ་གཙིགས་ཆེན་ཡོད། ཕྱི་རབས་པ་འདང་རྒྱབ་ན་ཞ་ཡི་གཙིགས་ཆེན་ཡོད་རྒྱུའི་ཐོག་ཡིག་ཟིག་ཧ་ནི་ཞ་ཡི་གི་ལྷ་ཡུལ་དང་ལོ་ལོན་གི་ལྷ་ཡུལ་གཉིས་ཀ་ལོག་འགྱོ་རྒྱུ་ཟིག་གི་ད་ལྟད་མོ་བཟོ་གི་གི་ཆ་དེ་རེད། ཞ་ཡི་ད་ཕྱི་སོ་ནས་ཕྱིའི་གི་ཤེས་རིག་སློབ་གསོ་དང་འཕྲོད་བསྟེན་ཆི་ཟིག་གི་ཐོག་ཡིན་ན་ཡ་མཚན་དོར་ནང་ཡིན་ནི་རེད། ད་ལོ་ལོན་དུས་ད་སྐྱིད་པོ་ཡོད་པ་མ་རེད། ང་ཆ་བོད་འདྲ་ཟིག་ན་ལོ་ལོན་ས་ཞིག་གི་སྐྱིད་པོ་ཡིན་ནི་རེད། ད་གཙོ་བོ་ང་ཆ་གི་སེམས་གི་དད་པ་དང་ཆོས་གི་འཇིག་རྟེན་ཁོར་ཡུག་འདི་འདྲ་ར་ཡོད་ནི་རེད་ར། ད་གི་འདི་ཐམས་ཅད་པོ་གི་ཅིག་སྲུང་དགོས་དུས་གི་ཅིག་སྐད་ཡིག་སྲུང་དགོས་གི། སྐད་ཡིག་གི་ནང་གི་རིག་གནས་སྲུང་དགོས་གི། དེའི་ནང་གི་སེམས་ཁམས་སྲུང་དགོས་གི། བརྩི་བཀུར་སྲུང་དགོས་གི། དེའི་སོང་ཙང་ང་ཆ་བོད་ཟེར་རྒྱུའི་སྟེང་ན་ཡོད་ཚད་པོ་འདོར་བྱ་མ་རེད་ཟེར་ན། གི་ཅིག་སྟེང་དོར་དགོས་ཀྱི་གི་རིགས་ཆེ་གི་རིགས་ཅིག་སྟེང་ཡར་རྒྱས་མི་འགྱོ་ཅིག་གི་བཀག་རྒྱ་དང་འཆིང་རྒྱ་མང་ཟིག་ཡོད་ནི་རེད། ད་དོར་དགོས་ནི་རེད། ད་འདི་ཅན་པོའི་སྟེང་ནས་གི་རིགས་ཅིག་གི་རིན་ཐང་དེ་གི་རིགས་ཅིག་གི་ཧ་གོ་དགོས་ནི་རེད། ད་ཧ་གོ་དགོས་ཙི་གི་འཛིན་རྒྱུ་དང་མི་འཛིན་རྒྱུ་དབྱེ་བ་ཟིག་ཤེས་ཙི་གི། གི་ཆ་དེང་སང་ཆི་མོ་ཟིག་རེད་ཟེར་ན་དགོས་རྒྱུ་དེ་མི་མངོན་པའི་ཚུལ་དུ་ལྷན་ན་ཤོར་འགྱོ་གི། དགོས་རྒྱུ་སྲུང་སྐྱོབ་ཡིན་ན་ཡང་མེད་གི། ད་གི་ད་མི་དགོས་རྒྱུ་ཟིག་ཟེར་ན་འདྲ་གི། དངོས་གནས་དྲང་ནས་དོན་དག་ཟིག་ཅིག་ག་ཨ་ཡག་གི་གོ་བསམ་གྱི་ཆ་ག་ད་སྲུང་སྐྱོབ་བའི་དེའི་དོན་དག་རྙོག་དྲ་བ་ད། དག་ཞིག་སྲུང་སྐྱོབ་བའི་ཨུ་ཚུགས་འཕྲང་ཚགས་གནང་གི་ཡོད་གི། ད་དེ་ཅན་པོའི་སྟེང་ནས་ང་བལྟས་ན་བསམ་བློ་གཏང་དགོས་ཀྱི་ཡོད་གི་བསམ་འདུག་གི། མི་མངོན་པའི་ཚུལ་དུ་བག་ལ་ཞ་བའི་ཚུལ་དུ་ངི་རིགས་ཆེ་གི་སྟེང་གི་རིན་ཐང་ཅན་དང་བདེ་སྐྱིད་ཅན་དུ་ཡོངས་སུ་རྫོགས་པ་ཉམས་ནི་དེ་རེད་བུད་སོང་ཟིག་གི། ད་ནི་ད་གཞན་པ་ཟིག་གི་ཐོག་ཤུགས་བརྒྱབ་ན་སྙིང་པོ་ཡོད་ནི་མ་རེད། ད་གི་ད་ཆི་ཟིག་དགོས་ནི་རེད། གཙོ་བོ་དེ་ད་འཛིན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་ན། ད་གི་ད་ཆུ་ཚོད་12ཡ་ཐོན་འདུག་གི། ང་ཅག་གི་སྔ་དྲོ་དེ་མོ་ཟིག་དེ་འཕྲོ་ཕྱི་དྲོ་ཡང་མུ་མཐུད་དུ་ཁ་བརྡ་ཡེད། དེ་འཕྲོ་ད་ཆི་ཟིག་ཡིན་ཟེར་ན་ཕྱི་དྲོ་འདི་ན་སྐད་སྦུག་གཞན་པ་བཟོ་གི། ཁྱེད་ཅག་དྲི་བ་ཡེད་རྒྱུ་ཡོད་ན་དྲི་བ་བྱོས་ད། ང་ཅག་གི་ང་ཁ་བརྡ་ཡེད་དེ་ད་གཙོ་བོ་ལྷག་པར་དུ་ཁ་རྩང་དང་དེ་རིང་ང་བཤད་ནོ་ནང་ན་འགྲིག་མི་འགྲིག་ ད་གི་ཡང་ན་དེ་ནས་གསལ་ཁ་མ་ཐོན་ན་དེ་མོ་གི་དྲི་བ་ཡོད་རྒྱུ་ན་མང་ཚོགས་ཀྱི་ནང་ནས་དྲི་བ་ཡིན་ན་ཆོག་གི། ད་གི་འདི་ན་གྲྭ་བ་ཆ་ཡིན་ན་སུ་ཡིན་ན་དྲི་བ་ཡོད་རྒྱུ་ན་ཕྱི་སོ་དྲི་བ་བྱེད། ད་དྲི་བ་བྱེད་ཟིག་གི་ལྷག་ད་གི་ཅིག་གི་བགྲོ་གླེང་འཁྲུག་པོ་འདི་འདྲ་ཡོང་གི་ར། ད་གི་མི་སྙོམས་ནི་རེད་གི། ད་གི་ཕྱི་སོ་ཕྱི་དྲོ་མི་ཅིག་གི་ཁ་བརྡ་ཡིན། ད་དེ་ཙམ་ཡིན།